རྒྱུན་འཛིན་པ་མངོན་སུམ་དེ་རྗེས་ཤེས་བཅད་ཤེས་ཡིན་ཞེ་ན། རིག་ནི་མངོན་སུམ་ཡུལ་མིན། རིག་ནི་མངོན་སུམ་ཡུལ་མ་ཡིན། མཐོང་བའི་དོན་ལ་རྗེས་ཤེས་མེད་ཅེས་པ་སྟེ། རིག་རྒྱུན་འཛིན་པ་ཟེར་ན། སྔོན་པོ་ཙམ་ཞེས་པའི་དོན་དག་འདྲ་བོ་རེད་ད། ད་སྐད་ཆ་གཞན་དག་གང་མ་བཤད་པ་བྱས། རིག་རྒྱུན་འཛིན་པ་ཟེར་ན་ད་དཔེ་གཅིག་གི་ཐོག་ནས་ཕྱིན་ནས། རིག་རྒྱུན་འཛིན་པ་ཟེར་ན་སྔོན་པོ་ཙམ་མཐོང་མཁན། སྔོན་པོ་ཙམ་དང་པོར་མཐོང་མཁན་གྱི་ཨ་ནི་མིག་གི་སེམས་དེ་ལ་མངོན་སུམ་ཟེར་གྱི་རེད་ཅེས་པ་རེད། རྗེས་ཤེས་བཅད་ཤེས་ཡིན་ཞེ་ན་ཟེར། རྗེས་ཤེས་བཅད་ཤེས་ཡིན་ཞེ་ན་ཟེར་དུས། དེའི་རྗེས་སུ་སྔོན་པོ་ཙམ་ཚར་གཉིས་པ་མཐོང་བ། སྔོན་པོ་ཙམ་ཚར་གསུམ་པ་མཐོང་བ། སྔོན་པོ་ཙམ་ཚར་བཞི་པ་མཐོང་བ་ལ་སོགས་པ་རྣམས། དེ་ནི་ཡང་བསྐྱར་ཡང་བསྐྱར་མཐོང་མཁན་དེ་ཚོ་སྔོན་པོ་ཚར་གཉིས་པ་མཐོང་། ཡང་སྔོན་པོ་ཚར་གསུམ་པ་མཐོང་། ད་དེ་ཚོ་ཨ་ནི་མངོན་སུམ་ཡང་རེད། བཅད་ཤེས་ཡང་རེད་ཟེར་བ་རེད། ད་དེ་འདྲའི་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། དེ་ནས་ཕར་ལ་ལན་སྤྲད་པ་རེད། རིག་ནི་ད་ཁྱེད་རང་རིག་ནི་མངོན་སུམ་ཡུལ་མ་ཡིན་ཟེར། ཁྱེད་རང་གིས་ད་ལྟ་སྔོན་པོ་རིག་ཟེར་དུས་སྔོན་པོ་ཙམ་ཟེར་བ། ད་ལྟ་རིག་ཟེར་དུས་སྔོན་པོ་ལ་སྦྱར། སྔོན་པོ་ཙམ་ལ་སྦྱར་ནས། དེ་རིག་ནི་ཟེར། ད་ལྟ་ཁྱོད་རང་གིས་སྔོན་པོ་ཙམ་གྱི་སྐད་ཆ་བཤད་ཀྱི་འདུག་ཨང་ཟེར་བ་རེད། དེ་སྔོན་པོ་ཙམ་དེ་མུ་སྟེགས་པ་དེ་ཚོས་བཤད་རྒྱུའི་སྔོན་པོ་ཙམ་དེ་རེད་པས། ཡང་ན་རྣམ་རྟོག་གི་ཡུལ་ལ་ཤར་བསྡད་པའི་སྔོན་པོ་ཙམ་གྱི་བཟོ་ལྟ་དེ་འདྲ་ཟེར་གྱི་ཡོད་རེད་པས་ཞེས་པ་རེད། དྲི་བ་དང་པོ་ལྟར་དུ། རིག་རྒྱུན་འཛིན་པ་མངོན་སུམ་སྟེ་ཟེར་དུས་ནི་རིག་ཟེར་བ་དེ་མུ་སྟེགས་པས་བཤད་རྒྱུའི་ཨ་ནི་སྔོན་པོ་ཙམ་ལ་ཟེར་གྱི་ཡོད་ལབ་པ་ཡིན་ན་ཟེར་བ་རེད། དེ་སྐྱོན་ཆེན་པོ་རེད་ཟེར་བ་རེད། རིག་ནི་མངོན་སུམ་ཡུལ་མ་ཡིན་ཟེར་ནས་རིག་ནི་ཟེར་ན་མུ་སྟེགས་པས་བཤད་རྒྱུའི་སྔོན་པོ་ཙམ་དེ། ཨ་ནི་མངོན་སུམ་ཡུལ་མ་ཡིན་ཟེར་ན་མིག་གི་སེམས་ཀྱིས་མཐོང་ཐུབ་ཀྱི་སྐོར། མིག་གི་སེམས་ཀྱིས་མཐོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་མུ་སྟེགས་པས་བཤད་རྒྱུའི་སྔོན་པོ་ཙམ་དེ་སྤྱིར་བཏང་ནས་མཐོང་མཁན་སེམས་ཁོ་རང་རྩ་ནས་ཡོད་མ་རེད། སྤྱིར་བཏང་ནས་མཐོང་མཁན། སྤྱིར་བཏང་ནས་ཧ་གོ་མཁན་སེམས་ཁོ་རང་རྩ་ནས་བྱུང་མ་མྱོང་བ་རེད་ཟེར་བ་རེད། ཡང་ན་རིག་ནི་མངོན་སུམ་ཡུལ་མ་ཡིན་ཟེར། ཡང་ན་ཨ་ནི་ད་ལྟ་དྲི་བ་གཉིས་པ་ལྟར་དུ་ད་རིག་ཟེར་བ་དེ་རྣམ་རྟོག་གི་བློ་ལ་ཤར་བའི་སྔོན་པོ་ཙམ་གྱི་བཟོ་ལྟ་དེ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་ཡང་མངོན་སུམ་ཡུལ་མ་ཡིན་ཟེར་ན་དེ་ཡང་ཟེར་གྱི་ཡོད་ཟེར་བ་ཡིན་ན་དེ་ཡང་མིག་གི་སེམས་ཀྱིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་དངོས་མེད་རེད་ཟེར་བ་རེད། ཡང་ཁོས་ཀྱི་མཐོང་ཡོད། ཡང་ཁོས་འདི་བྱས་ན་འོ་ད་དེ་ཟེར་གྱི་མེད་ད། ནས་སྔོན་པོ་ཙམ་ཟེར་མཁན་དེ་མུ་སྟེགས་པས་བཤད་རྒྱུའི་སྔོན་པོ་ཙམ་དེ་ལ་ལབ་ཀྱི་མེད། དེ་ནི་རྣམ་རྟོག་ལ་ཤར་བའི་སྔོན་པོ་ཙམ་གྱི་བཟོ་ལྟ་དེ་ལ་ཡང་དེ་ནི་རིག་ཡང་ན་སྔོན་པོ་ཙམ་ཟེར་གྱི་མེད། ད་མདོར་ན་ཁ་སང་བྱུང་བའི་སྔོན་པོ། ད་རིང་བྱུང་བའི་སྔོན་པོ། སང་ཉིན་བྱུང་བའི་སྔོན་པོ། ད་མདོར་ན་སྔོན་པོ། དེ་ནི་སྔོན་པོ་བར་མ་ཆད་པར་སོ་སོ་སོར་ཡོང་བསྡད་མཁན་དེ་ཚོ་ལ་ཨ་ནི་རིག་ཟེར་ནས་སྔོན་པོ་ཙམ་ཟེར་ནས་མིང་བཏགས་ཀྱི་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་མཐོང་བའི་དོན་ལ་རྗེས་ཤེས་མེད་ཟེར། མཐོང་བའི་དོན་ཟེར་ན་དེ་ནི་སྔོན་པོ། སྔོན་པོ་སྐད་ཅིག་དང་པོ། སྔོན་པོ་སྐད་ཅིག་གཉིས་པ། སྔོན་པོ་སྐད་ཅིག་གསུམ་པ་ལ་སོགས་པ་དེ་རྣམས་རྗེས་ཤེས་མེད་ཟེར་ན། བཅད་ཤེས་ཀྱི་ཡུལ་ལ་འགྲོ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བཅད་ཤེས་ཟེར་བ་དེ་སྔར་ཧ་གོ་ཚར་བའི་ཡུལ་དེ་ཡང་བསྐྱར་བློ་ལ་ཤར་བ་ཅིག་ལ། བློ་ལ་ཤར་བའི་ཨ་ནི་སེམས་དེ་ལ་ཟེར་དགོས་ཡོད་རེད། ཨ་ནི་སྔོན་པོ་སྐད་ཅིག་དང་པོ། སྔོན་པོ་སྐད་ཅིག་གཉིས་པ། དེ་ཚོ་ཨ་ནི་ཡུལ་དང་དུས་མ་འདྲེས་པར་སོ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 འི་གནས་སྐབས་ཡོད་བསྡད་མཁན་ཅིག་རེད། ཁ་སང་གི་སྔོན་པོ་ནི་ཁ་སང་གི་དུས་ན་ཡོད་རེད། ད་རིང་སྔོན་པོ་ད་རིང་དུས་ན་ཡོད་རེད། སང་ཉིན་སང་ཉིན་དུས་ན་ཡོད་རེད། ཨ་ནི་རང་མཚན་ཡིན་དུས་གང་ལ་བཅད་ཤེས་ཀྱི་ཡུལ་ལ་ཡོང་གི་མ་རེད་ཟེར་བ་རེད། དེ་ཡང་དོན་ཚན་གཅིག་ད་དུང་སྐྱོན་མུ་མཐུད་ནས་རེད། འགལ་བའི་ཕྱིར་ན་གཞི་མཐུན་མེད། མངོན་སུམ་ཡིན་ཕྱིར་དྲན་པ་མེད། རིག་ནི་དབང་པོའི་ཡུལ་མིན། མཐོང་བ་སྔ་ཕྱིའི་ཁྱད་པར་མེད། ཟེར་འདི་བར་དུ་དོན་ཚན་གཅིག་རེད་བ། ད་སྐྱོན་བརྗོད་དེ་མུ་མཐུད་ནས་རེད། ཁོ་གིས་སྔོན་པོ་ཚར་གཉིས་པ་མཐོང་མཁན་དེ། སྔོན་པོ་ཚར་གཉིས་པ་མཐོང་མཁན་གྱི་མིག་གི་སེམས་དེ། ཨ་ནི་མངོན་སུམ་ཡང་རེད། བཅད་ཤེས་ཡང་རེད་ལབ་རེད་བ། དེ་རེད། ད་སྐྱོན་དེ་རེད། སྐྱོན་ད་ལྟ་སྐྱོན་གཉིས་ཕྱིན་ཚར་སོང་། ད་སྐྱོན་མུ་མཐུད་ནས་སྐྱོན་གསུམ་པ་དེ་རེད། དེ་རེད་བ། གང་ཡོང་ཐུབ་ཡ་མེད་པ། དང་པོ་ཁོས་ལབ་ཡ་དེ་ཧ་གོ་བ་བྱས་ནས་ཁོས་ཟེར་དུས། བོད་པ་འདི་ཟེར་དུས་སྔོན་པོ་ཚར་གཉིས་པ་མཐོང་མཁན་གྱི་མིག་གི་སེམས་དེ་ཨ་ནི་མངོན་སུམ་རེད། བཅད་ཤེས་ཡང་རེད་ཟེར་གོ་རེད། ད་འདི་ལ་སྐྱོན་བརྗོད་འདི་རེད་བ། འགལ་བའི་ཕྱིར་ན་གཞི་མཐུན་མེད་ཟེར་དུས། འགལ་བའི་ཕྱིར་ན་ཟེར་ན། ཁ་ཁ་ཡིན་ཙང་ཟེར་བ་རེད། ཁ་ཁ། སོ་སོ་ཁ་ཁ་ཡིན་ཙང་། ཨ་ནི། སྔོན་པོ་ཚར་གཉིས་པ་མཐོང་བའི་སེམས་དང་བཅད་ཤེས་གཉིས་པོ་གཞི་མཐུན་ཟེར་ན། གཞི་མཐུན་མེད་ཟེར་ན་གཅིག་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། རེད་བ། དེ་ནས་དཔེར་ན་བཀྲ་ཤིས་དང་ནོར་བུ་གཉིས་པོ་དེ་རྦད་སོ་སོ་ཁ་ཁ་ཡིན་ཙང་གཅིག་ཡིན་པ་ཅིག་ཡོང་སྲིད་ཡ་ཡོད་མ་རེད་བ། ཨོ་དཔེ་དེ་ནང་བཞིན་རེད། ཨ་ནི་སྔོན་པོ་ཚར་གཉིས་པ་མཐོང་མཁན་གྱི་མིག་གི་སེམས་དང་བཅད་ཤེས་གཉིས་པོ་འགལ་བའི་ཕྱིར་ཟེར་ན་སོ་སོ་ཁ་ཁ་ཡིན་ཙང་གཞི་མཐུན་མེད་ཟེར་གཅིག་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། མངོན་སུམ་ཡིན་ཕྱིར་དྲན་པ་མིན་ཟེར་ནས་མ་གཞི་ནས་ཨ་ནི་སྔོན་པོ་ཚར་གཉིས་པ་མཐོང་མཁན་གྱི་མིག་གི་སེམས་དེ་མངོན་སུམ་ཡིན་ཕྱིར་ཟེར་ན་མངོན་སུམ་ཡིན་ཙང་དྲན་པ་མིན་ཟེར་ན་བཅད་ཤེས་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། རིགས་ནི་དབང་པོའི་ཡུལ་དུ་འགལ། མཐོང་བ་སྔ་ཕྱིའི་ཁྱད་པར་མེད་ཟེར་དུས། རིགས་ཟེར་དེ་ད་སྔོན་པོ་ཙམ་ཟེར་བ། མིག་གི་དབང་པོའི་ཡུལ་དུ་འགལ་ཟེར་ན། མིག་གི་སེམས་ཀྱིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། རིགས་ནི་ཟེར་ན་སྔོན་པོ་ཙམ། སྔོན་པོ་ཙམ་དེ་དབང་པོའི་ཡུལ་དུ་འགལ་ཟེར་ན་མིག་གི་སེམས་ཀྱིས་མཐོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་མིག་གི་སེམས་ཀྱིས་མཐོང་ཐུབ་པའི་གི་ཡུལ་རྩ་ནས་མ་རེད་ཟེར་བ་རེད། བྱས་ཙང་རིགས་ནི་དབང་པོའི་ཡུལ་དུ་འགལ་ཟེར་ན་ཡང་བསྐྱར་ཞུས་ན་རིགས་ཟེར་ན་སྔོན་པོ་ཙམ། དབང་པོའི་ཡུལ་དུ་འགལ་ཟེར་ན་མིག་གི་སེམས་ཀྱིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་མིག་གི་སེམས་ཀྱིས་མཐོང་ཐུབ་པའི་གི་ཡུལ་ཁོ་རང་རྩ་ནས་མ་རེད་ཟེར་བ་རེད། དེ་ནས་མཐོང་བ་སྔ་ཕྱིའི་ཁྱད་པར་མེད། དེ་ནས་མཐོང་བ་སྔ་ཕྱིའི་ཁྱད་པར་མེད་ཟེར་དུས་ད་ཁོ་གི་སྔོན་པོ་དང་པོར་མཐོང་མཁན་གྱི་མིག་གི་སེམས་དེ། དེ་ནི་མངོན་སུམ་ཡིན་པ་ཚད་མ་ཡིན་པ། མངོན་སུམ་ཡང་བསྐྱར་མཐོང་བའི་ད་མངོན་སུམ་ཚར་གཉིས་པ་མཐོང་བའི་མིག་གི་སེམས། མངོན་སུམ་ཚར་གསུམ་པ་མཐོང་བའི་མིག་གི་སེམས་དེ་ད་མངོན་སུམ་རེད་བཅད་ཤེས། མངོན་སུམ་རེད་ལ་བཅད་ཤེས་རེད་དེ་མངོན་སུམ་ཚད་མ་མ་རེད་ཟེར་ནས་ད། སྔོན་པོ་མཐོང་བའི་མིག་གི་སེམས་དེ་ལ་ཁ་ཤས་ཚད་མ། ཁ་ཤས་ཚད་མ་མ་ཡིན་པའི་རྣམ་གཞག་བྱེད་དགོས་རེད། འོ་ད་འདི་འགྲིག་མི་འདུག་ཟེར་བ་རེད། མཐོང་བ་སྔ་ཕྱིའི་ཁྱད་པར་མེད་ཟེར། མཐོང་བ་སྔ་ཕྱིའི་ཁྱད་པར་མེད་ཟེར་དུས། མཐོང་བ་སྔ་ཕྱི་ཟེར་དུས་ག་ལ། མཐོང་བ་སྔ་ཕྱི་ཟེར་ན། སྔོན་པོ་དང་པོ་མཐོང་མཁན་གྱི་མིག་གི་སེམས་དང་། སྔོན་པོ་ཚར་གཉིས་པ་མཐོང་མཁན་མིག་གི་སེམས་གཉིས་ཀྱི་མཐོང་ཡག་གི་ཡུལ་དེ། ཁྱད་པར་མེད་ཟེར་ན། རང་མཚན་ཡིན་པ་ལ་ཁྱད་པར་ཡོད་མ་རེད། གཉིས་ཀ་རང་མཚན་རེད་དེ། གཉིས་ཀ་དངོས་པོ་རེད་དེ་རེད། བྱས་ཙང་སྔོན་པོ་དང་པོར་མཐོང་བའི་མིག་གི་སེམས་དེ། ཨ་ནི་ཚད་མ་ཡིན་པ་བཞིན་དུ། སྔོན་པོ་ཡང་བསྐྱར་ཚར་གཉིས་པ་མཐོང་བའི་མིག་གི་སེམས་དེའང་ཚད་མ་ཡིན་དགོས་རེད། ཟེར་བ་རེད། འོ་དེ་བར་དུ་དོན་ཚན་གཅིག་སྐྱོན་བརྗོད་བྱས་པ་རེད་བ། དེ་ནས་ད་དེ་བ་ཚིགས་བཅད་གཅིག་བསྡུ་བའི་ཚིགས་བཅད་པ་རེད། ཡང་ཁོས་ཟེར་དུས་ཁོས་འདི་ལབ་རེད་བ། ད་ཁོས་འདི་ལབ་རེད། ད། སྔོན་པོ་ཡང་བསྐྱར་ཚར་གཉིས་པ་མཐོང་གི་མིག་གི་སེམས་དེ་ལ། ཨ་ནི། དེ་སྔར་གྱི་མཐོང་རྒྱུ་དེ་ད་ལྟར་གྱི་དངོས་པོ་འདིའོ་སྙམ་དུ་སྙམ་པའི་རྣམ་རྟོག་ཅིག་ཡོད་ཟེར་བ་ཡིན་ན་ཟེར་བ་རེད། དེ་ཟེར་རེད། སྔོན་པོ་ཡང་བསྐྱར་ཚར་གཉིས་པར་མཐོང་བའི་མིག་གི་སེམས་ལ། ཨ་ནི། དེ་ནི། ད་སྔར་གྱི་མཐོང་བ་དེ་ད་ལྟར་གྱི་སྔོན་པོ་འདི་རེད་འདུག་བསམ་བསམ་གྱི་རྣམ་རྟོག་ཅིག་ཡོད་རེད་བྱས་པ་ཡིན་ན་ཟེར་བ་རེད། རྣམ་རྟོག་ཡོད་རེད་ཟེར་བ་ཡིན་ན། བྱས་རྣམ་རྟོག་ཡོད་རེད་བྱས་ཙང་ཨ་ནི་མངོན་སུམ་ཚད་མ་མ་རེད་ཅེས་ལབ་པར་གོ། ད་འདི་ལ་སྐྱོན་བརྗོད་འདི་རེད། ངེས་པ་ཡིན་ན་མངོན་སུམ་མིན་ཟེར་ད། སྔོན་པོ་ཡང་བསྐྱར་མཐོང་བའི་མིག་གི་སེམས་དེ་ལ། ངེས་པ་ཡོད་ན་ཟེར་ན་ད། སྔར་གྱི་མཐོང་བ་དེ་ད་ལྟའི་མཐོང་བ་འདི་རེད་འདུག་བསམ་བསམ་གྱི་རྣམ་རྟོག་ཅིག་ཡོད་པ་ཡིན་ན། ཨ་ནི་སྔོན་པོ་ཡང་བསྐྱར་མཐོང་བའི་མིག་གི་སེམས་དེ་ད་མངོན་སུམ་རྩ་ནས་མ་རེད་ཟེར་བ། མངོན་སུམ་རྩ་ནས་མ་རེད་ཟེར་བ་རེད། དེ་མངོན་སུམ་ཡོང་ཐུབ་ཡས་ཡོད་རེད་ཡོད་མ་རེད་ཟེར། མངོན་སུམ་ཡིན་ན་ཨ་ནི་རྣམ་རྟོག་མེད་དགོས་རེད་བ། མངོན་སུམ་རྩ་ནས་ཡོང་ཐུབ་མ་རེད་ཟེར། དེ་ནས་ཡང་དོན་ཚན་གཅིག་རེད། འདྲ་བར་འཛིན་པ་རྟོག་པ་ཡིན་ཟེར། ཁོས་ཟེར་དུས་གང་ལ་སྔོན་པོ། ཁ་སང་མཐོང་ཡ་སྔོན་པོ་དང་ད་རིང་གི་མཐོང་ཡ་སྔོན་པོ། ད། སྔར་མཐོང་ཡ་གི་ཁ་སང་གི་སྔོན་པོ་དང་ད་རིང་གི་སྔོན་པོ་ད། སྔོན་པོ་དེ་ཚོ། ཁ་སང་གི་སྔོན་པོ་དང་ད་རིང་སྔོན་པོ་འདྲ་བ་ཙམ། ཁ་སང་གི་སྔོན་པོ་དང་ད་རིང་སྔོན་པོ། དེ་ནི་སྔོན་པོ་འདྲ་བ་ཙམ་མཐོང་མཁན་གྱི་ཨ་ནི་མིག་གི་སེམས་དེ། ཨ་ནི་དེ་ཡིན་ཟེར་བ་རེད། ག་སོ་རེད། མངོན་སུམ་ཡིན་ཞེས་པ་རེད། དེ་ལ་སྐྱོན་འདི་ཞེས་པ་རེད། འདྲ་བར་འཛིན་པ་རྟོག་པ་ཡིན་ཟེར་ན། འདྲ་བོ་མཐོང་མཁན་གྱི། འདྲ་བོ་མཐོང་པ་ཡིན་ན་ཟེར་བ། འདྲ་བོ། འདྲ་བར་འཛིན་པ་ཟེར་ན་འདྲ་བོ། འདྲ་བོ་མཐོང་ཚར་བ་ཡིན་ན། འདྲ་བོ་མཐོང་ཚར་བ་ཡིན་ན་ཟེར་བ་རེད། དེ་འདྲའི་གི་མཐོང་མཁན་གྱི་ཨ་ནི་མིག་གི་སེམས་དེ་རྟོག་པ་ཡིན་ཟེར་ན་རྣམ་རྟོག་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། མངོན་སུམ་གྱི་ཡུལ་ལ་ཐུན་མོང་མ་ཡིན་པ་མི་འདྲ་བ་རྐྱང་རྐྱང་མ་གཏོགས་འདྲ་བོ་རྩ་ནས་ཡོད་མ་རེད། ད་སྔོན་པོ་སྐད་ཅིག་སྔ་ཕྱི་འདྲ་བོ་འཛིན་པའི་བློ་དེ་མངོན་སུམ་ཡིན་ལབ་རེད་བ། ད་དེ་ཡོང་དོན་ཁྱོན་ནས་ཡོད་མ་རེད། འདྲ་བར་འཛིན་ན་ཟེར་འདྲ་བོ། སྔོན་པོ་སྐད་ཅིག་སྔ་མ་དང་ཕྱི་མ་འདྲ་བོ་མཐོང་མཁན་གྱི་སེམས་དེ་རྟོག་པ་རེད་མ་གཏོགས་པའི་མངོན་སུམ་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། མངོན་སུམ་དང་མངོན་སུམ་བཅད་ཤེས། མངོན་སུམ་བཅད་ཤེས་དང་གཞི་མཐུན་ཟེར། མངོན་སུམ་བཅད་ཤེས་དང་གཞི་མཐུན་ཟེར་ན་ད་ལྟ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་མངོན་སུམ་དང་བཅད་ཤེས་གཉིས་གཅིག་ཡིན་པ་གཅིག་རིགས་པ་ཤེས་པས་བཀག་ཟེར་ན་ཆོས་ཀྱི་གྲགས་པས་ཨ་ནི་ཚད་མ་སྡེ་བདུན་ནང་ལ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་ནས་བཀག་པ་རེད་ཟེར་བ་རེད། དེ་ན་ནི་རྣམ་འགྲེལ་ལེའུ་དང་པོའི་རང་འགྲེལ་ལྟ་བུ་ལ་བཀག་པ་རེད་ཟེར་བ་རེད། ཅེས་བྱ་བ་ནི་བསྡུ་བའི་ཚིགས་བཅད་དེའོ། ཚིགས་བཅད་འདི་བསྡུ་བའི་ཚིགས་བཅད་རེད་ཟེར་བ་རེད། བསྡུ་བའི་ཚིགས་བཅད་ཟེར་དུས་ད་ཁ་སང་ཞུས་པ་ནང་བཞིན། སྐད་ཆ་དེ་ཚོ་སྔར་གྱི་རྩ་བ་ནང་ལ་དངོས་སུ་མེད་པ་ཡིན་ན་ཡང་འགྲེལ་པའི་ནང་ལ་ཤུགས་ཆེན་པོ་ཐོན་པ་དེ་ཚོ་ཡང་བསྐྱར་ཚིགས་བཅད་ལ་བསྡུས་བྱས་པ་རེད། རེད་བ། ད་དེ་ནས་འདི་བར་དུ་ད་གཙོ་ཆེ་ཤོས་འདྲ་བོ་དེ་དེ་རེད། གཞན་ལུགས་དགག་པ་འདྲ་བོ་རེད། ད་རང་ལུགས་བཞག་གི་འདུག་ཨ། དེ་ན་གཙོ་ཆེ་ད་དུང་རང་ལུགས་དེ་ངོ་མ་རང་ད་མ་རེད། དེ་ནས་འགྲོ་བར་མ་ཡོང་གི་འདུག་ཨ། ད་རང་ལུགས་ཁོངས་གཏོགས་འདྲ་བོ་རེད། ཡུལ་དང་དབང་པོའི་རྡུལ་ཕྲ་རབ་ཚོགས་པའི་ཡང་ན་ཁོ་ག་སོ་རེད། སྔོན་གྱི་སྐད་ཆའི་འཕྲོ་འདྲ་བོ་བྱས་ན་འགྲིག་ས་རེད། ཡུལ་དང་དབང་པོའི་རྡུལ་ཕྲ་རབ་ཚོགས་པའི་སྐད་ཅིག་ཇི་སྙེད་ཀྱིས། མྱོང་བའི་རྣམ་ཤེས་གང་ཡིན་པ། སོ་སོའི་སྐྱེ་བོའི་མངོན་སུམ་ཡིན་ཟེར་ན། ད་མིག་སྔོན་པོ་མཐོང་མཁན་གྱི་མིག་གི་སེམས་གཅིག་བྱུང་བར། སྔོན་པོ་མཐོང་བའི་མིག་གི་སེམས་གཅིག་བྱུང་བ་ལ་མཐུན་རྐྱེན་འདྲ་བོ་ཅིག་ད་ལྟ་དཔེར་ན་ད་ལྟ་སྔོན་པོ་མཐོང་བའི་མིག་གི་སེམས་གཅིག་བྱུང་བ་ལ། ཁོ་རང་གི་མཐུན་རྐྱེན་ཉུང་མཐའ་ལ་གསུམ་ཅིག་འཛོམས་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ཡུལ་ཟེར་དུས་ད་དེ་རེད། ག་སོ་རེད། སྔོན་པོ། དབང་པོའི་རྡུལ་ཕྲ་རབ་ཚོགས་པ་ཟེར། དབང་པོའི་རྡུལ་ཕྲ་རབ་ཚོགས་པ་ཟེར་ན། དབང་པོའི་རྡུལ་ཕྲ་རབ་ཚོགས་པ་ཟེར་དུས་ཨ་ནི་མིག་གི་དབང་པོ་ཞེས་དོན་དག་རེད། དེ་ནི་དེ་དང་མཉམ་དུ་སེམས་ཀྱི་རོགས་པ་ལ་དགོས་ཀྱི་ཡོད་རེད། འདི་གསུམ་ཚོགས་ཚར་སོང་ན་ཟེར་བ་རེད། ཨ་ནི་འདི་གསུམ་སྐད་ཅིག་ཇི་སྙེད་ཟེར། སྐད་ཅིག་ག་ཚོད་རིང་ལ་སྐད་ཅིག་ག་ཚོད་རིང་ལ་ཚོགས་ཡོད་པ་ཡིན་ན། སྐད་ཅིག་དང་པོའི་སྐབས་སུ་ཚོགས་པ་ཡིན་ན་ནི་སྐད་ཅིག་གཉིས་པ་ལ་ཨ་ནི་སྔོན་པོ་མཐོང་བའི་མིག་གི་སེམས་ཡོང་གི་ཡོད་རེད། ཨ་ནི་ཡང་སྐད་ཅིག་གཉིས་པའི་སྐབས་སུ་འདི་གསུམ་ཚོགས་བསྡད་ཡོད་པ་ཡིན་ན་ནི་ཡང་སྐད་ཅིག་གསུམ་པའི་སྐབས་སུ་སྔོན་པོ་མཐོང་བའི་མིག་གི་སེམས་ཡོང་གི་ཡོད་རེད། འོ་དེ་འདྲ་རེད་དེ་ཡོད་རེད་ཟེར་བ་རེད། དེ་ཚོགས་པའི་ཇི་སྙེད་ཀྱི་ག་ཚོད་ཚོགས། རྒྱུ་དེ་ཚོ་ག་ཚོད་ཚོགས་པ་ཡོད་ན་ཡང་མྱོང་བའི་རྣམ་ཤེས་གང་སྐྱེས་པ། དེ་ལ་བརྟེན་ནས་མྱོང་བའི་རྣམ་ཤེས་གང་སྐྱེས་པ་ཟེར་ན། ད་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་ཨ་ནི་སྔོན་པོ་འཛིན་མིག་གི་རྣམ་ཤེས་གང་སྐྱེས་པ་ཡིན། མྱོང་བའི་རྣམ་ཤེས་གང་སྐྱེས་པ། ད་དེ་ལ་བརྟེན་ནས་སྔོན་པོ་འཛིན་མིག་གི་རྣམ་ཤེས་ག་ཚོད་ཙམ་བྱུང་བ་ཡིན་ན་ཡོད་ཚད་ཐམས་ཅད་ཨ་ནི་སོ་སོའི་སྐྱེ་བོའི་ཨ་ནི་མིག་གི་དབང་པོའི་མངོན་སུམ་ཚད་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་པ་ཡིན་ན་དཔེར་ན་དེ་རེད་བ། ད་ལྟ་ང་ཚོ་ལ་ད་སྔོན་པོ་མཐོང་བའི་མིག་གི་སེམས་ཅིག་ཡོད་རེད་བ། ད་ལྟ་ང་ཚོ་ལ་སྔོན་པོ་མཐོང་བའི་མིག་གི་སེམས་དེ་ལ་ཉུང་མཐའ་ལ་མཐུན་རྐྱེན་རིགས་མ་འདྲ་བ་གསུམ་ཙམ་ཅིག་ཡོང་དགོས་ཀྱི་ཡོད་རེད། ཨ་ནི་ད་སྐད་ཅིག་དང་པོའི་སྐབས་སུ་དཔེར་ན་ཡུལ་སྔོན་པོ་འདྲ་པོ་ཅིག་ཡོད་པ་བྱས། དབང་པོའི་རྡུལ་ཕྲ་རབ་ཚོགས་པ་ཟེར་ན་ཨ་ནི་མིག་གི་དབང་པོ་རེད། དེ་དང་མཉམ་དུ་སེམས་ཅིག་དགོས་ཀྱི་ཡོད་རེད། དེ་གསུམ་ཨ་ནི་སྐད་ཅིག་དང་པོའི་སྐབས་སུ་ཚོགས་སོང་ན་ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་སྔོན་པོ་མཐོང་བའི་མིག་གི་སེམས་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་དེ་རྒྱུ་གསུམ་པོ་དེ་སྐད་ཅིག་ཇི་སྙེད་ཟེར་ན་སྐད་ཅིག་ག་ཚོད་རིང་ལ་ཚོགས་པ་ཡིན་ན་ཡང་ཨ་ནི་དེ་ལ་དཔག་པའི་འབྲས་བུ་ཨ་ནི་ཡོང་གི་ཡོད་རེད། བྱས་ཙང་མྱོང་བའི་རྣམ་ཤེས་གང་སྐྱེས་པ་ཟེར་ན། སྔར་རྒྱུ་གསུམ་ཚོགས་པ་ལ་བརྟེན་ནས་མྱོང་བའི་རྣམ་ཤེས་གང་སྐྱེས་པ་དེ་བྱུང་བའི་འབྲས་བུ་སྔོན་པོ་དང་མིག་གི་སེམས་གང་བྱུང་བ་ཐམས་ཅད་ཨ་ནི་སོ་སོའི་སྐྱེ་བོའི། སོ་སོའི་སྐྱེ་བོ་ཟེར་ན་དེ་རེད། ག་སོ་རེད། ཆོས་ཀྱི་གནས་ཚུལ་མངོན་སུམ་དུ་ཧ་མ་གོ་མཁན་གྱི་གང་ཟག་དེ་ཚོ་ལ་སོ་སོའི་སྐྱེ་བོ་ཟེར་བ་དེ་ནི་སོ་སོའི་སྐྱེ་བོ་ལ་ཡོད་པའི་ཨ་ནི་མིག་གི་མངོན་སུམ་རེད་ཅེས་པ་རེད། ད་དེ་ནི་བར་སྐབས་ཚིག་བྱས་པ། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ། རིགས་ཀྱི་དབྱེ་བས་འབྱེད་པ་ཡིན། ནང་གི་དབྱེ་བསྡུ་ཇི་སྙེད་པ། དེའི་ཁོངས་སུ་གཏོགས་པར་བཞེད་ཟེར། གྲངས་ཀྱི་དབྱེ་བསྡུ། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་ཟེར་ན། ད་དབྱེ་བ་དང་བསྡུ་བ་ངོ་མ་དེ་རེད། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་ཟེར་ན་དབྱེ་བ་དང་བསྡུ་བ་ངོ་མ་འདྲ་པོ་དེ་ག་ཚོད་ཡོད་ན་ཡང་དེ་གཞི་འདྲ་པོ་ག་གི་ཐོག་ལ་བྱ་དགོས་རེད་ཟེར་ན། རིགས་ཀྱི་དབྱེ་བས་འབྱེད་པ་ཡིན་ཟེར་ན། སྤྱི་ལྡོག་ནས་ཤེས་དགོས་རེད་ཟེར་བ། སྤྱི་ལྡོག་ནས། ནང་གི་དབྱེ་བསྡུ་ཇི་སྙེད་པ། ནང་ཚན་གྱི་ད་དབྱེ་བ་དང་བསྡུ་བ་ག་ཚོད་ཡོད་ན་ཡང་དེ་ཐམས་ཅད་དེའི་ཁོངས་སུ་གཏོགས་པར་བཞེད་ཟེར་ན། དབྱེ་བ་དང་བསྡུ་བ་ངོ་མ་དེ་གི་ཁོངས་གཏོགས་ཡིན་པར་བཞེད་དགོས་རེད་མ་གཏོགས། བོད་པ་ཁྱེད་ཚོས་བཤད་པ་ནང་བཞིན་བྱས། ད་ནོར་འཁྲུལ་ཅན་གྱི་སེམས་ལ་དབྱེ་བསྡུ་ངོ་མ་རྩ་ནས་མེད་པ་བྱས། ནང་གསེས་ཀྱི་དབྱེ་བ་བསྡུ་བ་དེ་ཚོ་ཡང་ཨ་ནི་དེ་ནི་དབྱེ་བསྡུ་ངོ་མའི་ནང་ལ་ཕར་བཞག་བཞག་པ་རེད། དེ་འཁྲུགས་ཏེ་འདུག་ཟེར་བ་རེད། ངོ་མ་བྱས་པ་ཡིན་ན་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་ཟེར་ན། ཕར་དབྱེ་བཞག་ན་ཡང་རེད། ཚུར་བསྡུས་བཞག་ན་ཡང་རེད། ད་དབྱེ་བསྡུ་ངོ་མ་འདྲ་པོ་དེ་ཟེར་བ་རེད། རིགས་ཀྱི་དབྱེ་བས་བྱས་པ་ཡིན་ཟེར་ན། སྤྱི་ལྡོག་ནས་བཤད་དགོས་རེད་ཟེར་བ་རེད། སྤྱི་ལྡོག་ནས། ནང་གི་དབྱེ་བསྡུ་ཇི་སྙེད་པ་ཟེར་ན། ནང་གསེས་ཀྱི་ད་དབྱེ་བ་ཡིན་ནའི་རེད། བསྡུ་བ་ཡིན་ནའི་ག་ཚོད་ཡོད་ན་ཡང་དེའི་ཁོངས་སུ་གཏོགས་པར་བཞེད་ཟེར་ན། ད་དབྱེ་བསྡུ་ངོ་མ་དེ་གི་ཨ་ནི་ཁོངས་གཏོགས་འདྲ་པོ་ཅིག་བཤད་དགོས་རེད་མ་གཏོགས་དེ། དེ་འདྲས་མེད་པའི་བྱས་ནས་ཨ་ནི་ནང་གསེས་ཀྱི་དབྱེ་བ་དེ་ཚོ་དབྱེ་བ་ངོ་མའི་གྲངས་ལ་དབྱེ་བ་ངོ་མའི་གྲངས་ལ་བཞག་ནང་གསེས་ཀྱི་བསྡུ་བ་དེ་ཚོ་བསྡུ་བ་ངོ་མའི་ནང་ལ་བཞག་བཞག་པ་ཡིན་ན་འཁྲུག་འགྲོ་གི་རེད་ཟེར་བ་རེད། ད་འདི་ཨ་ནི་བར་སྐབས་ཀྱི་ཚིགས་བཅད་རེད་ཟེར་བ་རེད། བར་སྐབས་ཀྱི་ཚིགས་བཅད་ཟེར་ན་སྔར་མ་བཤད་པ་འདིར་ཅུང་ཟད་བཤད་པ་ལ་བར་སྐབས་ཀྱི་ཚིགས་བཅད་ཟེར་གྱི་འདུག་འདི་བར་སྐབས་ཀྱི་ཚིགས་བཅད་རེད་ཟེར་བ་རེད། འོ་ད་འདི་རེད། དེ་འདི་ནི་མ་བསམ་བཏང་བ་ནང་བཞིན་བྱས། ད་འདི་ཞུས་པ་ནང་བཞིན་བྱས། ཨ་ནི་བློ་ཐོག་ངེས་པ་བྱེད་དགོས་རེད། གྲུབ་མ་གྲུབ་ཚད་མ་མིན། མ་རྟོགས་ལོག་རྟོག་ཐེ་ཚོམ་དེ། ཚད་མིན་འགལ་ཟླ་རྣམ་པ་གསུམ། སྦྱོར་ཚུལ་སྒོ་ནས་འཆད་པ་ཡིན་ཞེས་པ་སྟེ། འདི་མི་བསླུ་མ་གྲུབ་ཟེར་ཏེ། སེམས་ལ་ད་གཉིས་ཡོད་རེད་བ། ཚད་མ་དང་ཚད་མ་མ་ཡིན་པའི་སེམས་གཉིས་ཡོད་རེད་བ། དེ་ནང་ནས་ཚད་མ་མ་ཡིན་པའི་སེམས་ཀྱི་མཚན་ཉིད་བཤད་པ་རེད། མི་བསླུ་ཟེར་དེ་ཡིན་རྒྱུ་ད་ཚད་མའི་མཚན་ཉིད་རེད་བ། མ་གྲུབ་ཟེར་དུས་ཨ་ནི་ཚད་མའི་མཚན་ཉིད་མེད་པ་ཡིན་ཙང་ཚད་མ་མ་ཡིན་པ་ཆགས་སོང་རེད། དཔེར་ན་རེད་བ། ག་སོ་རེད། དཔེར་ན་བུམ་པ་ག་ས་བ་ལང་གི་མཚན་ཉིད་འདྲ་བ་ཡིན་ན། ཨ་ནི་རྣོ་ཀོ་ཤུལ་ཟེར་ཏེ། མཇིང་པའི་སྟེང་ནས་ཤ་རྡོག་རྡོག་དེ། ཨ་ནི་མགྲིན་པའི་འོག་ལ་མེ་པགས་པ་ཐུར་དུ་བྱེད་མཁན་དེ། ཨ་ནི་རྣོ་ཀོ་ཤུལ། ད་མཇིང་པ་གི་སྒང་ལ་ཤ་རྡོག་རྡོག་དེ། ཨ་ནི་མགྲིན་པའི་འོག་ལ་མ་པགས་པ་མ་ཐུར་ལ་མ་འཕྱང་བསྡད་མཁན་དེ། དེ་འདྲའི་གི་རྣོ་ཀོ་ཤུལ་མེད་པ་ཡིན་ཙང་བ་ལང་མ་རེད་ཟེར་བཤད་ཀྱི་རེད་བ། དཔེ་དེ་ནང་བཞིན་བཤད་པ་རེད་དེ། མི་བསླུ་མ་གྲུབ་ཟེར་དུས། ཨ་ནི་ཚད་མའི་མཚན་ཉིད་མི་བསླུ་བ་རེད། དེ་མ་གྲུབ་པ་དང་དེ་མེད་པ་ཡིན་ཙང་ཨ་ནི་ད་ཚད་མ་མ་ཡིན་པ་ཆགས་པ་རེད་ཟེར་བ་རེད། ད་དེ་ནང་ནས་གཙོ་ཆེ་ཤོས་མི་བསླུ་བ་གསུམ་འདུག་ཨ། ཡུལ་གྱི་མི་བསླུ་བ་དེ་འདི་སྐབས་ལ་མ་གྲུབ་ནང་ལ་ཞེ་པོ་ཞིག་མཁོ་ཡ་ཡོད་མ་རེད། ཡུལ་གྱི་མ་གྲུབ་དེ་ཡུལ་གྱི་མི་བསླུ་བ་དེ་ཤེས་པ་ཐམས་ཅད་ལ་ཡོད་རེད། ཨ་ནི་དེ་ནང་གཅིག་དེ་དེ་རེད། བྱ་བའི་མི་བསླུ་བ་ཟེར་དེ་ཡང་ནོར་འཁྲུལ་ཅན་གྱི་སེམས་ལ་ཡོང་སྲིད་ཀྱི་རེད། ད་ལྟ་གོ་ཡ་ངོ་མ་འདྲ་བོ་དང་མི་བསླུ་མ་གྲུབ་ཟེར་ངོ་མ་དེ་བྱེད་པོ་པ་རེད་བ། བྱས་ཙང་འདི་མི་བསླུ་མ་གྲུབ་ཟེར་དེ་ལ་སྐད་ཆ་གཞན་དག་གང་ཡང་མ་ལབ་ནས་མི་བསླུ་མ་གྲུབ་ཟེར་དེ། ད་བྱེད་པ་པོ་མི་བསླུ་བ་དེ་མེད་པའི་རྒྱུ་མཚན་གྱི་ཐོག་ནས་བཤད་པ་རེད། རེད་བ། ད་མི་བསླུ་མ་གྲུབ་ཟེར་དེ་འགྲེལ་བ་བརྒྱབ་དུས་ད་ལྟ་ཞུས་པ་ནང་བཞིན་བསམ་བློའི་ནང་བཞག་བྱས། ཨ་ནི་རང་ཡུལ་ག་འདྲ་ཡིན་པ་ནང་བཞིན་རང་ཡུལ་ག་འདྲ་ཡིན་པ་ནང་བཞིན་ཧ་གོ་མ་ཐུབ་པའི་སེམས་དེ་ལ་ཨ་ནི་ཚད་མ་མ་ཡིན་པའི་སེམས་ཟེར་གྱི་རེད་ཟེར་བ་རེད། ད་ཡིན་གཅིག་མིན་གཅིག་ངེས་པ་བྱས་ནས། ཨ་ནི་འགྲེལ་པའི་ནང་ལ་བཙལ་ན་ད་རྙེད་ཀྱི་མ་རེད། བྱས་ཙང་མི་བསླུ་མ་གྲུབ་ཟེར་དུས། མི་བསླུ་བ་ལ་གསུམ་ཡོད་པའི་ནང་ནས་གཞན་དག་གཉིས་དེ་འདིའི་སྐབས་ལ་ཚད་མིན་གྱི་བློ་ལ་ཡོད་རེད། ཚད་མིན་གྱི་བློ་ཐམས་ཅད་ལ་ཡུལ་གྱི་མི་བསླུ་བ་ཚང་སྲིད་པ་རེད་བ། ཨ་ནི་ཚད་མིན་གྱི་བློ་ཁ་ཤས་ལ་བྱ་བའི་མི་བསླུ་བ་ཚང་སྲིད་པ་རེད། ད་མི་བསླུ་མ་གྲུབ་ཟེར་ངོ་མ་དེ་བྱེད་པ་པོ་མི་བསླུ་བ་མ་གྲུབ་རེད་བ། བྱས་ཙང་དེ་ཡིན་དུས་མི་བསླུ་མ་གྲུབ་ཟེར་དེ། རང་ཡུལ་ག་འདྲ་ཡིན་པ་ནང་བཞིན་ཧ་གོ་མ་ཐུབ་པའི་ཨ་ནི་སེམས་དེ་ཨ་ནི་ཚད་མ་མ་ཡིན་པའི་སེམས་ཟེར་གྱི་རེད་ཅེས་པ་རེད། ད་འདིའི་ཐོག་ལ་ཉར་ནས་དེ་མ་ནི་གོ་བ་ཁྱོན་ནས་ལེན་ཐུབ་མ་རེད། དེ་རེད། ད་ཚད་མ་མ་ཡིན་ཟེར་ན་ནོར་འཁྲུལ་ཅན་གྱི་ནོར་འཁྲུལ་ཡོད་པའི་སེམས་ཟེར་བ་རེད། ད་དེ་རེད་བ། ད་ནོར་འཁྲུལ་ཡོད་པའི་སེམས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ཚད་མ་མིན་ཟེར་ན་ནོར་འཁྲུལ་ཡོད་པའི་སེམས། ནོར་འཁྲུལ་ཡོད་པའི་སེམས་ཀྱི་དོན་དག་ག་རེ་རེད་ཟེར་ན་མི་བསླུ་མ་གྲུབ། ད་རང་གི་ཡུལ་ག་འདྲས་ཡོད་པ་ནང་བཞིན་ཨ་ནི་ཧ་གོ་མ་ཐུབ་པའི་སེམས་དེ་ལ་ཟེར་དགོས་རེད་ཅེས་པ་རེད། དེ་བྱས། ད་དེ་ལ་ནང་གསེས་ཀྱི་དབྱེ་བ་བྱས་པ་ཡིན་ན་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ཡོད་རེད་ཟེར་བ་རེད། ད་བོད་སྔ་རབས་པས་ལྔ་བཤད་པ་རེད་བ། དེ་འདྲ་མ་རེད། ང་རང་ཚོ་གི་ད་ནོར་འཁྲུལ་ཅན་གྱི་སེམས། ཚད་མ་མ་ཡིན་པའི་སེམས་ཟེར་མཁན་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན། ཡང་ན་ནི་མ་རྟོགས་པའི་བློ་ཡིན་དགོས་རེད། ཡང་ན་ནི་ལོག་པར་རྟོག་པ་ཡིན་དགོས་རེད། ལོག་པར་རྟོག་པ་ཟེར་ན་ས་བྱུང་ན་ཡང་ཡག་པོ་ཡོད་རེད། ད་ཡིན་ན་རིགས་གཏེར་གྱི་མ་དཔེ་ཚང་མ་ལ་ལབ་འདི་ག་རྟོག་འདི་རྟོག་ས་མེད་མཁན་རྐྱང་རྐྱང་རྒྱབ་ཤག་ཡིན་ནའི་དངོས་གནས་བྱས་ན་ས་དེ་བྱུང་ན་ཁྱབ་ཆེན་པོ་ཡོད་རེད། ད་དེའི་བསམ་བློ་ནང་བཞག་རྒྱུ་རེད། ག་རེ་ཟེར་ན་འདི་ལོག་རྟོག་ལོག་རྟོག་ལ་རྟོག་པ་རྟོག་མེད་གཉིས་ཀར་ཡོད་རེད། འདི་ལོག་རྟོག་བྱས་པ་ཡིན་ན་ཨ་ནི་རྟོག་པ་རྟོག་མེད་དེ་བཅུག་ཐུབ་མ་རེད། བྱས་ཙང་ལོག་རྟོག་ཟེར་ན་ད་ང་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་དུས་ས་ཡོད་མཁན་དེ་བྱུང་ན་ཡག་པོ་ཡོད་རེད། ལོག་པར་རྟོག་པ་ཟེར་ན་ལོག་པར་འཛིན་པ་ཟེར་དགོས་རེད་བ། བྱས་ཙང་ད་ནང་གསེས་ཀྱི་དབྱེ་ན་མ་རྟོགས་པའི་བློ་དེ་དོན་དག་བར་མ་ཡོང་གི་རེད། ལོག་རྟོག་གི་བློ་བར་མ་ཡོང་གི་རེད། ཐེ་ཚོམ་གྱི་བློ། ཡང་ན་མ་རྟོགས་པའི་སེམས། ལོག་རྟོག་གི་སེམས། ཨ་ནི་ད་ལོག་རྟོག་ཟེར་ན་ཕྱིན་ཅི་ལོག་ཏུ་བསམ་པ་རེད། ཕྱིན་ཅི་ལོག་ཏུ་བསམ་པ། མགོ་གཞུག་ལོག་ནས་བསམ་པ་རེད། མགོ་གཞུག་ལོག་ནས། སྒྲ་མི་རྟག་པ་ཡིན་པ་ལ་སྒྲ་རྟག་པ་ཡིན་བསམ། རེད་བ། མེ་ཚ་བོ་ཡིན་པ་ལ་མེ་གྲང་མོ་ཡིན་བསམ་པ་ལྟ་བུ། ད་འདི་ཕྱིན་ཅི་ལོག་ཏུ་བསམ་པ་དེ་ལ་ལོག་རྟོག་ཟེར་བ་རེད། ཕྱིན་ཅི་ལོག་ཏུ་བསམ་པ། འོ་དེ་ལ་ལོག་རྟོག་བྱེད། ཐེ་ཚོམ་དེ་ཧ་གོ་གི་རེད་བ། འདི་འདྲའི་གསུམ་ཡོང་གི་རེད་ཟེར་བ་རེད། འདི་གསུམ་པོ་ཚད་མའི་འགལ་ཟླ་རྣམ་པ་གསུམ་ཟེར་གི་རེད། ད་ཚད་མའི་འགལ་ཟླ་ལ་གོ་བ་ཞིག་ལེན་དགོས་རེད་བ། ཚད་མའི་འགལ་ཟླ་ཟེར་ན། རྣམ་པ་ཟེར་ན་རིགས་རེད། ཨ་ནི་རིགས་མ་འདྲ་བ་ཚད་མའི་འགལ་ཟླ། འདི་གསུམ་ཚད་མའི་འགལ་ཟླ་རེད། བྱས་ཙང་ཚད་མའི་འགལ་ཟླ་རིགས་མ་འདྲ་བ་རྣམ་པ་གསུམ་རེད་ཟེར་བ་རེད། ད་ཚད་མའི་འགལ་ཟླ་ཟེར་ན་ག་འདྲ་ཟེར་ཟེར་ན། སེམས་ལ་ཨ་ནི་ནོར་འཁྲུལ་མེད་པའི་སེམས། དེའི་ནང་ནས་གཙོ་བོ་རྣམ་རྟོག་ཡིན་པའི་ནོར་འཁྲུལ་མེད་པའི་སེམས་གཅིག་རང་གི་རྒྱུད་ལ་བྱུང་སོང་ན། ཨ་ནི་དེ་འདྲའི་མ་རྟོགས་ལོག་རྟོག་གསུམ་གྱི་རྒྱུན་འདྲ་བོ་དེ་ཆད་འགྲོ་མཁན་ཡིན་ཙང་། ཨ་ནི་ཚད་མའི་འགལ་ཟླ་རྣམ་པ་གསུམ་བྱས་པ་རེད་ཟེར་བ་རེད། ད་འདི་ལ་འདིའི་འགྲེལ་བ་དེ། ཨ་ནི་འགྲེལ་བ་འདི་ནི་འགྲེལ་བ་དེ་ནང་འདི་འགྲེལ་བ་དེ་རྒྱག་གི་མི་འདུག་དེ་གང་ཅི་གོ་བདེ་བོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་འགྲེལ་བ་ཅིག་གསུངས་མི་འདུག་ད་གང་ལྟར་ཡང་གོ་བ་ཅིག་ཕོག་དགོས་རེད་བ། གོ་བ་ཕོག་དགོས་དུས་ཨ་ནི་ད་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་དེ། དེ་ནི་ཚད་མའི་འགལ་ཟླ་རེད་ཟེར་བ་རེད། ཚད་མའི་འགལ་ཟླ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་ད་ནོར་འཁྲུལ་མེད་པའི་སེམས་རང་གི་སེམས་ལ་སྐྱེས་པ། དེ་ནང་ནས་ཡང་གཙོ་བོ་རྣམ་རྟོག་ཡོད་པའི་ནོར་འཁྲུལ་མེད་པའི་སེམས་དེ་རང་གི་སེམས་ལ་སྐྱེས་སོང་ན། ཨ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་གྱི་རྒྱུན་འདྲ་བོ་དེ་མར་ཆད་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ཚད་མའི་འགལ་ཟླ་རིགས་མ་འདྲ་བ་གསུམ་བཞག་པ་རེད་ཟེར་བ་རེད། འོ་ད་དེ་ངེས་པར་དུ་སེམས་ཐོག་ལ་བཞག་ནས། དེ་མ་གཏོགས་འདི་ཡི་གོ་བ་འདྲ་བོ་དེ་སླེབས་ཐུབ་ཀྱི་མ་རེད། འདི་དཔེ་ཆ་ལྟ་ན་ཡང་ཨ་ནི་འགྲེལ་བའི་ནང་ལ་མི་འདུག་དེ་ཚོ། འཇུག་ཚུལ་སྒོ་ནས་ཕྱེ་བ་ཡིན་ཟེར་ན། འཇུག་ཚུལ་ཟེར་ན་དེ་རེད། རང་གི་ཡུལ་ལ་བསམ་བློ་གཏོང་སྟངས་ཀྱི་སྒོ་ནས་ཨ་ནི་དབྱེ་བཞག་པ་ཡིན་ན་ཟེར་བ་རེད། འཇུག་ཚུལ་སྒོ་ནས་ཟེར་ན། རང་ཡུལ་ལ་བསམ་བློ་གཏོང་སྟངས་མ་འདྲ་བ་ཡོད་པའི་སྒོ་ནས་ཨ་ནི་ནོར་འཁྲུལ་ཅན་གྱི་སེམས་དེ་ལ་ཕྱེ་ན། ཨ་ནི་རིགས་མ་འདྲ་བ་གསུམ། དབྱེ་ན་རིགས་མ་འདྲ་བ་གསུམ་ཆགས་ཀྱི་རེད་ཟེར་བ་རེད། འཇུག་ཚུལ་སྒོ་ནས་ཕྱེ་བ། འདི་ཡང་ད་ལྟ་འདི་ནས་བཤད་པ་ནང་བཞིན་ཉན་བྱེད། ངོ་བོའི་སྒོ་ནས་བསྡུ་ན་གཅིག་ཟེར། ངོ་བོ་ཟེར་ན། ད་ཡིན་ན་ཡང་གནས་ཚུལ་ངོ་མ་ལ་བསམ་བློ་བཏང་བཞག་པ་ཡིན་ན། དེ་ནས་ད་གནས་ཚུལ་ངོ་མ་ངོ་བོའི་སྒོ་ནས་དེ་རེད། ངོ་བོའི་སྒོ་ནས་བསྡུ་ན་ཟེར་དུས་དེ་རེད། ངོ་བོའི་སྒོ་ནས་བསྡུ་ན་ཟེར་ན། ཡིན་ན་ཡང་ད་གནས་ཚུལ་ངོ་མ་གནས་ཚུལ་ངོ་མ་ལ་ཆ་བཞག་པ་ཡིན་ན། ཨ་ནི་ཚང་མ་མ་རྟོགས་པ་གཅིག་ཟེར་ན། གསུམ་ཆར་མ་རྟོགས་པ་གཅིག་གི་ནང་ལ་གསུམ་ཆར་མ་རྟོགས་པའི་སེམས་རེད་ཟེར་བ་རེད། བྱས་ཙང་ངོ་བོའི་སྒོ་ནས་བསྡུ་ན། ངོ་བོའི་སྒོ་ནས་བསྡུ་ན་ཟེར་ན། ད་གནས་ཚུལ་ངོ་མ་ལ་ཆ་བཞག་པ་ཡིན་ན། ཨ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ཀར་མ་རྟོགས་པའི་བློ་རེད་ཟེར་བ་རེད། འོ་ད་འདི་ཨ་ནི་བསམ་བློའི་ནང་ལ་བཞག་བྱས། ཨ་ནི་དེའི་བསམ་སྟངས་སྐོར་དེ་འདྲ་རང་བསམ་བཏང་ནས། འོ་དེ་འདྲ་བྱས་ནས་དེ་ནི་འགྲེལ་བ་འདྲ་བོ་ཅིག་ཕོག་དགོས་རེད་བ། འདི་མ་གོ་ན་གོ་ཐུབ་ཀྱི་མ་རེད། རྩ་ནས་གོ་ཐུབ་ཀྱི་མ་རེད། རེད། དེ་ནི་ད་དེ་ནི་ཚད་མིན་གྱི་བློ་ལ་གསུམ་བྱུང་བ་རེད་བ། དེ་ན་ནི་མ་རྟོགས་པའི་བློ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་ན། ཁོ་ལ་མཚན་ཉིད་དང་དབྱེ་བ་བཤད་པ་རེད། དང་པོ་མཚན་ཉིད། དེ་དང་དེ་མིན་འཛིན་པས་སྟོང་མ་རྟོགས་པ་ཡིན། ཟེར་ནས་མཚན་ཉིད་བཞག་ མཚན་ཉིད་ཟེར་དུས་ཨ་ནི། མཚན་ཉིད་ཟེར་དུས་ད། དོན། ད་ཁོ་ཧ་གོ་ཐུབ་པའི་དོན་དག་ཡོད་ན་མེད་ན་དེ་ལ་ཟེར་གྱི་རེད། མཚན་ཉིད། ཁོ་གཞན་དང་མ་འདྲ། ད། ཁོ་གཞན་དང་དེ་མ་འདྲ། ཁོ་དེ་ཁོ་གཞན་དང་ད་དེ་མཚན་ཉིད་ཟེར་ན་ད་དོན་དག་ཆོས་ཅ་ལག་དེ་དང་དེའི་ཆོས་དེ་དང་དེའི་ཐུན་མོང་མ་ཡིན་པའི་སྒེར་གྱི་ད་ཁྱད་ཆོས་དེ་ལ་ཟེར་དགོས་རེད་བ། མཚན་ཉིད། ད་དེ་རེད། དེ་ནས་ད་དེ་མཚན་ཉིད་དང་དབྱེ་བ་གཉིས་ཡོད་རེད་བ། དེ་ནང་ནས་ད་མ་རྟོགས་པའི་མཚན། དེ་དང་དེ་མིན་འཛིན་པས་སྟོང་མ་རྟོགས་པ་ཡིན་ཟེར་ན། དེ་དང་དེ་མིན་ཟེར་དུས། རང་གི་ཡུལ་དང་། དེ་ནས་རང་གི་ཡུལ་མ་ཡིན་པ་ཟེར་བ་རེད། དེ་ནས་འཛིན་པས་སྟོང་བ་ཟེར་ན་རང་གི་ཡུལ། འཛིན་པས་སྟོང་པ་ཟེར་ན་རང་གི་ཡུལ་དེ་ཡང་ཁོ་བསམ་བློ་བཏང་། རང་གི་ཡུལ་དེ་རང་གི་ཡུལ་སྐོར་ལ་སྔར་བསམ་བློ་མ་བཏང་པའམ། བསམ་བློ་བཏང་ན་ཡང་བཏང་མ་ཚར་བ། བསམ་བློ་བཏང་ཚར་བ་ཡིན་ན་ཡང་རང་གི་ཡུལ་དེ་གསར་དུ་ཧ་གོ་མ་ཐུབ་པ། དེ་མིན་ཟེར་ན། རང་གི་ཡུལ་མ་ཡིན་པ་རེད། རང་གི་ཡུལ་མ་ཡིན་པའི་སྐོར་དེ་ཚོ་ཡང་འཛིན་པས་སྟོང་པ་ཟེར་ན། རང་གི་ཡུལ་མ་ཡིན་པ་དེ་ཚོ་ཡང་སྐོར་ལ་སྔར་བསམ་བློ་མ་བཏང་པ། བཏང་ན་ཡང་བཏང་མ་ཚར་བ། བཏང་ཚར་བ་ཡིན་ན་ཡང་ད་གསར་དུ་ཧ་གོ་མ་ཐུབ་པའི་སེམས་དེ་ལ་ཨ་ནི་མ་རྟོགས་པའི་སེམས་ཟེར་གྱི་རེད་ཟེར་བ་རེད། མདོར་ན་ད་འདུག་བྱས་ནས་འགྲོ་བ་དེ་དང་དེ་མིན་འཛིན་པས་སྟོང་ཟེར་ན་རང་ཡུལ་དེ་དང་དེ་མིན་གང་རུང་དུ་འཛིན་པས་སྟོང་ཟེར་ན་གསར་དུ་ཧ་གོ་མ་ཐུབ་པའི་དེ་ནི་སེམས་དེ་ལ་མ་རྟོགས་པའི་སེམས་ཟེར་བ་ཡིན་ཟེར་བ་རེད། ད་དཔེར་ན་རང་གི་ཡུལ་དེ་ཨ་ནི་སྒྲ་མི་རྟག་པ་ལྟ་བུ་ཡིན་པ་ཆ་བཞག་ཤོག་ད་རང་གི་ཡུལ་དེ་སྒྲ་མི་རྟག་པ་ཡིན་པ་ཡང་། རང་གི་ཡུལ་དེ། སེམས་རང་གི་ཡུལ་དེ་སྒྲ་མི་རྟག་པ་ཡིན་དུས། དེའི་སྐོར་ལ་སྔར་ས་ནས་བསམ་བློ་བཏང་རྒྱུ་མ་བྱུང་བ། བསམ་བློ་དེ་བཏང་པ་ཡིན་ན་ཡང་ད་ལྟ་ཆ་ཚང་བཏང་མ་ཚར་བ། ཆ་ཚང་བཏང་ཚར་བ་ཡིན་ན་ཡང་ད། རང་ཡུལ་དེ་ཨ་ནི་སྒྲ་མི་རྟག་པ་ཡིན་པ་གསར་དུ་ཧ་གོ་མ་ཐུབ་པ། དེ་ནས་རང་ཡུལ་མ་ཡིན་པ་སྒྲ་རྟག་པ་ལྟ་བུ། འདིའི་སྐོར་ལ་ཡང་སྔར་བསམ་བློ་ད་མ་བཏང་པ། བཏང་མ་ཚར་བ། བཏང་ཚར་བ་ཡིན་ན་ཡང་རང་ཡུལ་མ་ཡིན་པ་སྒྲ་རྟག་པ་གསར་དུ་ཧ་གོ་མ་ཐུབ་པའི་སེམས་རེད་བ། འོ་དེ་འདྲ་ཅིག་ལ་མ་རྟོགས་པ་ཟེར་གྱི་རེད་ཅེས་པ་རེད། གོ་བདེ་པོ་རེད། དེ་འདྲས་བྱེད་དགོས་རེད། ད་དེ་འདྲས་ཐོག་ལ་འགྲོ་དགོས་རེད་བ། མདོར་ན་བསྡུས་བཤད་པ་ཡིན་ན་ཨ་ནི་རང་ཡུལ་དེ་དང་རང་ཡུལ་དེ་མ་ཡིན་པ་གང་རུང་དུ་འཛིན་པས་སྟོང་པ་ཟེར་ན་གསར་དུ་ཧ་གོ་མ་ཐུབ་པའི་སེམས་དེ་ལ་མ་རྟོགས་པའི་སེམས་ཡིན་ཟེར་བ་རེད། ད་དབྱེ་ན་ཨ་ནི་གསུམ་ཡོད་རེད་ཟེར་བ། དབྱེ་ན་གསུམ་བྱས། མ་ཞུགས་པ། མ་ཞུགས་པ། མ་རྫོགས་པ། རྫོགས་པར་བྱེད་ཀྱང་། མ་ཞུགས་ནས་མ་རྙེད་པ། མ་རྫོགས་ནས་མ་རྙེད་པ། རྫོགས་པར་གྱུར་ཀྱང་མ་རྙེད་པ་ཟེར་ནས་གསུམ་བྱུང་བ་རེད། མ་ཞུགས་པ་ཟེར་ནས་ད་རང་གི་ཡུལ་དེ་ལ། དེ་ནས་སྔས་མ་བསམ་བློ་རྩ་ནས་གཏོང་རྒྱུ་མ་བྱུང་དུས། དེ་ནས་རང་ཡུལ་དེ་གཏོང་རྒྱུ་མ་བྱུང་དུས་ད་རང་ཡུལ་དེའི་སྐོར། དེ་ནས་རང་ཡུལ་དེའི་སྐོར་གསར་དུ་ཧ་མ་གོ་བ། རང་ཡུལ་མ་ཡིན་པ་དེའི་སྐོར་ཡང་གསར་དུ་ཧ་མ་གོ་བ་ཆགས་སོང་བ་རེད། དེ་ནས་མ་རྫོགས་པ་ཟེར་ན་ད་རང་གི་ཡུལ་ལ་བསམ་བློ་ཅིག་བཏང་ད་བཏང་ག་བྱས་པ་ཡིན་ན་ཡང་ད་ལྟ་བཏང་མ་ཚར་ནས་ཨ་ནི་ད་རང་ཡུལ་དེ་དང་རང་ཡུལ་དེ་མ་ཡིན་པ་གཉིས་ཀ་གང་རུང་གསར་དུ་ཧ་གོ་མ་ཐུབ་པ་ཆགས་སོང་བ་རེད། གཉིས་པ་དེ། རྫོགས་པར་གྱུར་ཀྱང་མ་རྙེད་པ་ཟེར་ན། ད་རང་གི་ཡུལ་ལ་བསམ། སྒྲ་ལ་རྨོངས་སོང་ན་ཚད་མ་རིགས་གཏེར་བཤད་དཀའ་ལས་ཁག་པོ་རེད་བ། བོད་ལ་ཕལ་ཆེར་ཚད་མ་རིགས་གཏེར་བཤད་བསྡད་ཀྱི་ཡོད་ཟེར་ཏེ་ཏིག་ཏིག་ཆད་ནས་བཤད་འགྲོ་དུས་དང་པོ་ནས་ཞབས་འདེགས་ཞུས་འགྲོ། མགོ་འཁོར་ནས་དགེ་རྒན་གྱིས་ཞབས་འདེགས་ཞུས་སོང་བ་རེད། འོ་དེ་འདྲ་བོ་ཅིག་དེ་ནང་བཞིན་ང་ཚོ་འདི་ལོག་རྟོག་ཟེར་ཏེ་ས་ཡོད་པའི་དབང་དུ་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད། དེ་ཏོག་ཙམ་གོ་བ་འདྲ་བོ་ཡོད་རེད་བ། ད་དེ་ནི་ལོག་རྟོག་ཟེར་ནའི་རེད། ལོག་ཤེས་ཟེར་ནའི། ལོག་ཤེས་ལབ་ན་ཏག་ཏག་རེད་དེ་རེད། ལོག་རྟོག་ཟེར་དུས་ས་དེ་བྱུང་ན་ཡག་པོ་ཡོད་རེད། རེད་བ། བར་ལམ་ཅིག་ལ་ཚད་མ་དེ་ཉམས་སོང་བ་ཡིན་དུས་དེ་ནི་འདི་ཚོ་ལ་ཞིབ་ཆ་བྱེད་མཁན་མ་བྱུང་བ་ཡིན་ས་རེད། པར་བརྐོས་དུས་ག་ལ་ཨ་ནི་ཏོག་དེ་ར་ཏོ་ལྟ་ན་ཏོག་ག་རང་ཏོག་བཞག་ཤོག་རེད། ད་བྱུང་ན་ས་དེ་རུ་ལྟ་ན་ཏོག་ག་ས་ར་དེ་རུ་ལྟ་ན་ཏོག་ག་ས་ཏོག་དེ་བྱུང་ན་ཏག་ཏག་ཆགས་ཀྱི་ཡོད་རེད། དེ་ནི། གནོད་པ་ལོག་ཤེས་དབྱེ་ན་གཉིས། རྟོག་པ་དང་ནི་རྟོག་མེད་དེ་ཟེར་བ་དང་ལོག་རྟོག་ཟེར་ན་ཏག་ཏག་མཐུན་གྱི་རེད། དེ་མ་ནི་ཡ་གི་ས་མེད་སྐྱོ་དུ་བྱས་ཡོང་ན་བ་གི་དེ་མཐུན་གྱི་མ་རེད། དེ་ནི་བསམ་སྟངས་ཀྱི་ཆགས་ཚར་བ། ད་དེ་རེད། ད་མདོར་ན་ལོག་ཤེས་ཟེར་མཚན་ཉིད་རེད། དེ་འཛིན་པ་ལ་ཟེར་ན་ད་འདི་མཐའ་གཅིག་ཏུ་རང་གི་ཡུལ་དེ་དགོངས་ཞུ་ལོག་ནས་ཕྱིན་ཅི་ལོག་ཏུ་འཛིན་དགོས་རེད། དེ་འཛིན་པ་ལ་ཟེར་ན། རང་གི་ཡུལ་དེ། ད་རང་གི་ཡུལ་དེ་བསམ་བློ་གཏོང་སྟངས་འདྲ་བོ་དེ། དཔེ་བསམ་བློ་གཏོང་སྟངས་དེ་རྦད་ཁོ་རང་དགོངས་ཞུ་ལོག་ནས་ཨ་ནི་ཕྱིན་ཅི་ལོག་ཅིག་བསམ་པ་རེད། དེ་འཛིན་པ་ལ་ཟེར་ན། དེ་རང་ཡུལ་རེད་བ། རང་ཡུལ་སྐོར་ལ་རང་གི་ཡུལ་སྐོར་ལ་བསམ་བློ་བཏང་ན་རྦད་ཁོ་རང་དགོངས་ཞུ་ལོག་རྦད་ཕྱིན་ཅི་ལོག་པ་ཅིག་བསམ་སྟངས་དེ་ཡོད་རེད། དངོས་གནས་བྱས་ན་ད་སྒྲ་མི་རྟག་པ་རེད་དེ། ད་བསམ་བློ་གཏོང་སྟངས་དགོངས་ཞུ་ལོག་ནས་རྦད་སྒྲ་རྟག་པ་འདྲ་བོ་ཅིག་ལ། དངོས་གནས་བྱས་ན་ཟླ་བ་གཅིག་རང་གཅིག་རེད་དེ། ཡིན་ན་ཡང་ཁོ་ཟླ་བ་གཉིས་འདྲ་བོ་ཅིག་བསམ་བསྡད་པ་ལྟ་བུ། འོ་དེ་འདྲའི་རེད་བ། ཟླ་བ་གཉིས་ཤར་བསྡད་པ་ལྟ་བུ། འོ་ད་དེ་འདྲ་ཡིན་དུས་དེ་འཛིན་པ་ལ་ཟེར་ན། ཨ་ནི་རང་ཡུལ་སྐོར་ལ་བསམ་བློ་གཏོང་སྟངས་རྦད་ཁོ་རང་དགོངས་ཞུ་ལོག་ཕྱིན་ཅི་ལོག་ཏུ་བསམ་བཞག་པ་དེ་ལ་ཟེར་བ་རེད། དེ་མིན་གྱི་ཟེར། དེ་མིན་གྱི་ཟེར་དུས་ཨ་ནི། ཡུལ་གྱི་སྐོར་ལ་ནོར་འཁྲུལ་མེད་པར་ཏག་ཏག་ཁོ་རང་ཨ་ནི་བསམ་ཐུབ་མཁན་གྱི་ནོར་འཁྲུལ་མེད་པའི་སེམས་དེའི་རྐྱེན་བྱས་ནས་གནོད་པ་ཟེར་ན། སྔར་བསམ་བློ་ཕྱིན་ཅི་ལོག་ཏུ་གཏོང་བའི་བསམ་བློ་དེའི་རྒྱུན་ད་མེད་པར་ཆགས་འགྲོ་མཁན་གྱི་ཨ་ནི་སེམས་དེ་ལ་ད་གནོད་པ་ལོག་ཤེས་ཟེར་གྱི་རེད་ཟེར་བ། དེ་ནི་ཚད་མིན་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ལོག་ཤེས་ལ་དབྱེ་ན་གཉིས་ཟེར། ད་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། རྟོག་པ་དང་ནི་རྟོག་མེད་ཟེར། རྟོག་པ་ཟེར་ན་རྣམ་རྟོག་རེད། རྣམ་རྟོག་ཡིན་པའི་ཨ་ནི་སེམས་ལོག་ཤེས་ཅིག་ཡོད་རེད། རྣམ་རྟོག་རྩ་ནས་མེད་པའི་སེམས་ལོག་ཤེས་ཟེར་གཉིས་ཡོད་རེད་ཟེར་བ་རེད། སོ་སོར་ཕྱེ་ན་རྣམ་པ་ལྔ་ཟེར་ན། ད་རྟོག་པ་ལ་སོ་སོར་ཕྱེ་ན་ཟེར། རྟོག་པ་ལ་ཡང་ནང་གསེས་ཀྱི་སྒོ་ནས་དབྱེ་བཞག་པ་ཡིན་ན་གསུམ་ཆགས་འགྲོ་གི་རེད། རྟོག་པ་ལོག་ཤེས་ལ་ནང་གསེས་ཀྱི་སྒོ་ནས་རྟོག་པ་སོ་སོར་ཟེར་ན། དེ་ནས་རྟོག་པ་དང་རྟོག་མེད་གཉིས་ཀ་ལ་ཡང་ནང་གསེས་ཀྱི་དབྱེ་བ་ཡིན་ན་ཞེས་པའི་དོན་དག་རེད། སོ་སོར་ཟེར་དུས། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་པོ་ལ་ནང་གསེས་ཀྱི་དབྱེ་བ་བྱས་བཞག་པ་ཡིན་ན། ཨ་ནི་ལྔ་ཆགས་འགྲོ་གི་རེད་ཟེར་བ་རེད། རྣམ་པ་ལྔ་ཟེར་རིགས་ལྔ་ཆགས་ཀྱི་རེད་ཟེར་བ་རེད། རྟོག་པ། རྣམ་རྟོག་དེ་ནས་ལོག་ཤེས་ལ་གསུམ་བྱས། རྟོག་མེད་ལོག་ཤེས་ལ་གཉིས་བྱས་པའི་བསྡོམས་པས་ལྔ་ཆགས་ཀྱི་རེད་ཟེར་བ་རེད། ད་འདི་གི་དེ་ནས་གནས་སྐབས་ད་འདི་འགྲེལ་པའི་ནང་ལ་རྟོག་པ་ཡུལ། དུས་རྣམ་པ་ལ་རྟོག་པ་ལོག་ཤེས་ཟེར་སྐད་ཆ་མང་རོགས་རེད་འདུག་ཨ། ད་དེ་འདྲའི་རེ་བ་བྱས་ནས་ད་དང་པོ་དེ་ནས་ད་རྟོག་མེད་ལོག་ཤེས་ལ་གཉིས་དེ་ད་ལས་སླ་པོ་རེད། དེ་རེད་བ། རྟོག་མེད་ལོག་ཤེས་ལ་གཉིས་ལྟ་བུ་གཉིས་ཡོད་རེད་ཟེར་བ་རེད། རྟོག་མེད་ལོག་ཤེས་གཉིས་བྱས་ད་བསྡོམས་ནས་ལྔ་ཆགས་པ་རེད་བ། འདིའི་ད་དེ་རེད་ག་སོ་རེད། མ་རྟོགས་པ་ཟེར་ནས་ད་དེ་ནས་ཐེ་ཚོམ་ཟེར་མཁན་དེ། དེ་འཛིན་ན་ཡང་དེ་མིན་སྲིད། ཐེ་ཚོམ་ཉིད་ཡིན་དབྱེ་ན་གཉིས་ཟེར། དེ་འཛིན་ན་ཡང་ཟེར་ན་ད། དེ་ནས། དེ་འཛིན་ཟེར་ན། དེ་ཟེར་ན་རང་ཡུལ་དེ་རེད། ད་དེ་འཛིན་ཟེར་ན་སྒྲ་མི་རྟག་པ་ཡིན་སྙམ་དུ་བསམ་བྱས། བསམ་པ་ཙམ་མ་ཚད་པའི་བསམ་བློ་དེ་མུ་མཐུད་ནས་པའི་འཁོར་བསྡད་པ་ཡིན་པ་ཟེར་བ་རེད། དེ་འཛིན་ན་ཡང་དེ་ལ་མཚན་ཉིད་བཤད་དུས། དེ་འཛིན་ན་ཡང་དེ་འཛིན་གྱི་དེ་འཛིན། དེར་འཛིན་ན་ཡང་དེ་འཛིན་གྱི་བྱེད་པ་མ་ཉམས་པར་དེ་མིན་དུ་འཛིན་སྲིད་པ་ཡོང་གི་འདུག་བ། བྱས་ཙང་དེར་འཛིན་ན་ཡང་ཟེར་ན་ད་སྒྲ་མི་རྟག་པ་ཡིན་སྙམ་དུ་བསམ་ཟེར་བ་དེ་འཛིན་ཟེར། བསམ་པ་མ་ཚད་ཨ་ནི་སྒྲ་མི་རྟག་པ་ཡིན་སྙམ་པའི་བསམ་བློ་དེ་རྒྱུན་དུ་རང་གི་སེམས་ལ་ཨ་ནི་འཁོར་བསྡད་པ་ཡིན་པ། དེ་ནི་སྒྲ་མི་རྟག་པ་ཡིན་པར་བསམ་པ་མ་རེད། བསམ་པ་ཙམ་མ་ཟད་དེ་ནི་སྒྲ་མི་རྟག་པ་ཡིན་བསམ་བསམ་དེ་ནི་མུ་མཐུད་ནས་ཡོང་བསྡད་པ་ཅིག་དེ་འདྲ་ཡིན་བཞིན་དུ་ཡང་དེ་མིན་དུ་འཛིན་སྲིད་པ་ཟེར་དུས་འོ་ཡང་སྒྲ་རྟག་པ་ཡིན་སྙམ་དུ་དེ་ནི་བསམ་སྲིད་པའི་རྣམ་རྟོག་དེ་ལ་ཐེ་ཚོམ་ཟེར་གྱི་རེད་ཟེར་བ། ད་དང་པོར་སྒྲ་མི་རྟག་པ་ཡིན་སྙམ་དུ་ང་རང་མི་ཡིན་སྙམ་དུ་བསམ། ང་རང་མི་ཡིན་སྙམ་དུ་བསམ། ད་སོ་སོ་མི་ཡིན་པ་ལ་ད་རྒྱུ་མཚན་ཧ་མ་གོ་ན། རྒྱུ་མཚན་ཏན་ཏན་མེད་ན། དེ་ནི་སོ་སོ་མི་ཡིན་པར་སྒྲུབ་བྱེད་ཁྱད་མེད་པ་རེད་བ། བྱས་ཙང་དང་པོ་ང་མི་ཡིན་བསམ། ང་ཡིན་མི་ཡིན་བསམ་པ་མ་ཟད་ང་ཡིན་ནི་ང་མི་ཡིན་བསམ་བསམ་གྱི་བསམ་བློ་དེ་ཡང་མུ་མཐུད་ནས་ཡོད་བཞིན་དུ། ཡང་ཧོབ་དེ་ག་ལ་ང་མི་ཡིན་ས་མ་རེད་སྙམ་དུ་བསམ་སྲིད་པ་རེད་བ། དེ་འདྲའི་གི་ད་སེམས་དེ་ལ་དེ་ནི་ཐེ་ཚོམ་ཟེར་གྱི་རེད་ཟེར་བ་རེད། ཐ་ན་དེ་འཛིན་ན་ཡང་ཟེར་ད། མཚན་གཞི་ལ་སྦྱར་བཞག་པ་ཡིན་ན། སྒྲ་མི་རྟག་པ་ལྟ་བུ་བསམ། བསམ་པ་ཙམ་མ་ཟད་སྒྲ་མི་རྟག་པ་ཡིན་བསམ་བསམ་དེ་མུ་མཐུད་ནས་ཡོད་པ། ཡོད་ན་ཡང་དེ་མིན་སྒྲ་རྟག་པ་ཡིན་སྙམ་དུ་འཛིན་སྲིད་པའི་དེ་འདྲའི་འཛིན་སྲིད་པ་བསམ་སྲིད་པའི་ད་སེམས་དེ་ལ་ཐེ་ཚོམ་ཟེར་གྱི་རེད་ཟེར་བ་རེད། ཐེ་ཚོམ་ཟེར། ད་ཐེ་ཚོམ་ཡིན་དབྱེ་ན་མ་འདྲ་བ་གཉིས་བྱེད་པ་རེད། མངོན་གྱུར་ཟེར་ན། དངོས་སུ་ཐེ་ཚོམ་ཟ་བསྡད་པ། དངོས་སུ་ཁོ་རང་དོགས་པ་དངོས་སུ་ཡོད་བསྡད་པ་ཟེར་བ་རེད། མངོན་གྱུར་གྱི་ཐེ་ཚོམ་ཟེར་ན་དངོས་སུ་དོགས་པ་ཞུགས་བསྡད་པ། བག་ངན་ཟེར་དུས་ག་ན་ཧོབ་སྟེ་ལྟ་དུས་ནི་ཐག་ཆོད་པའི་སེམས་ཐག་ཆོད་བསྡད་པ་ཡིན་པ་ཅིག་ལ་བས་མ་ཤུགས་ལ་ངོ་མ་ཐེ་ཚོམ་རང་བསྡད་བསྡད་པ་ཅིག་ལ་བག་ངན་ཟེར་གྱི་རེད། དཔེར་ན་ད་ལྟ་འདི་རེད་བ། ད་ལྟ་ང་ཚོ་མི་ཡིན་བསམ་བསམ་ཅིག་ཡོད་རེད་བ། ང་ཚོ་མི་ཡིན་བསམ་བསམ་ཅིག་ཡོད་རེད། རེད་དེ། དེ་ནི་མི་ཡིན་བསམ་པ་བསམ་ཡོད་རེད་དེ། མི་ཡིན་པའི་སྒྲུབ་བྱེད་འདྲ་བོ་དེ་ཡག་པོ་ཧ་མ་གོ་ན་དེ་ནི་ཐེ་ཚོམ་བསྡད་བསྡད་ཀྱི་རེད། མི་ཡིན་པར་ང་མི་ཡིན་བསམ་ན་ཡང་ཁོ་ཚོད་དཔག་རེད་བ། ཧོབ་ཚོད་བྱས་དེ་རེད་བ། བྱས་ཙང་བག་ཉལ་ཐེ་ཚོམ་ཟེར་ན། ཧོབ་སྟེ་གང་ལྟ་དུས་ཐག་ཆོད་པའི་སེམས་ཡིན་པ་ལ། དེ་ནས་དོན་གྱིས་ན་ཁོ་ཐེ་ཚོམ་ཡིན་མཁན་དེ་ལ་བག་ཉལ་ཐེ་ཚོམ་ཟེར་གྱི་རེད་ཟེར་བ་རེད། གཉིས་བྱས། ད་ཐེ་ཚོམ་མངོན་གྱུར་ཟེར་མཁན་དེ་ལ་དབྱེ་བ་བྱས་པ་ཡིན་ན་ཡང་ནང་གསེས་ཐེ་ཚོམ་གཉིས་ཡོད་རེད་ཟེར་ན། ཆ་མཉམ་པ་དང་ཤེད་དེར་འཛིན་པ་ཟེར་དུས། ད་ཡིན་ས་རེད་བསམ་ས་དང་ཡིན་ས་མ་རེད་བསམ། ང་མི་ཡིན་ཡིན་ས་རེད་པས་ཡིན་ས་མ་རེད། ཕལ་ཆེར་ཡིན་ས་རེད་བསམ་བསམ་ཡིན་ན་ནི། དེ་ནས་དེ་དོན་འགྱུར་གྱི་ཐེ་ཚོམ་ཟེར་གྱི་རེད། ད་དེ་ག་རེ་ཟེར་ན་གནས་ཚུལ་དང་མཐུན་པའི་སྐོར་ལ་བསམ་བློ་འདི་ལ་ཤས་ཆེར་འཛིན་པ་དེ་ལ་ཐེ་ཚོམ་གཉིས་ཡོད་རེད། དེ་ནས་མ་གཞི་ཐེ་ཚོམ་ཡིན་པ་ལ་གནས་ཚུལ་དང་མཐུན་མཁན་གཅིག་དང་གནས་ཚུལ་དང་མི་མཐུན་མཁན་གཉིས་ཡོང་གི་རེད། དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ་ཟེར་གྱི་འདུག་བ། ཤས་ཆེར་འཛིན་པ་ལ་གཉིས་ཡོང་གི་རེད་བ། དཔེར་ན་ང་མི་ཡིན་ནམ་མིན། ཕལ་ཆེར་མི་ཡིན་ས་རེད་བསམ་པ་ཡིན་ན་ད་འདི་ལ་དོན་འགྱུར་གྱི་ཐེ་ཚོམ་ཟེར་གྱི་རེད། མ་གཞི་ཐེ་ཚོམ་རེད་དེ་མངོན་འགྱུར་གྱི་ཐེ་ཚོམ་རེད་དེ། བསམ་བློ་གཏོང་སྟངས་འདྲ་པོ་དེ་དོན་དག་དང་མཐུན་པ་རེད་དེ་ཡོད་རེད། དོན་དག་དང་མཐུན་པའི་ཐེ་ཚོམ་ཡིན་དུས་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཟེར་གྱི་རེད་བ། དོན་མི་འགྱུར་གྱི་ཐེ་ཚོམ་ཟེར་དུས་གང་ལ་ང་མི་ཡིན་ནམ་མིན། ཕལ་ཆེར་མི་ཡིན་ས་མ་རེད་བསམ་པ་ཡིན་ན་དེ་ནི་བསམ་བློ་གཏོང་སྟངས་འདྲ་པོ་དེ་གནས་ཚུལ་དང་མཐུན་གྱི་ཡོད་མ་རེད། དེ་འདྲ་ལ་དོན་མི་འགྱུར་གྱི་ཐེ་ཚོམ་ཟེར་གྱི་རེད། འོ་དེ་འདྲ་ཡོད་རེད་ཅེས་པ་རེད། དེ་ནས་ད་མཇུག་བསྡུ་རོགས། བསྡུ་བའི་ཚིགས་སུ་བཅད་པ། ཚད་མེད་བཞི་པོ་གཉིས་པོ་ཡང་། རང་རིག་ཚད་མ་ཁོ་ནར་འདུས་ཟེར་ན། ད་ཚད་མེད་བཞི་པོ་གཉིས་པོ་ཡང་ཟེར་ན། ཚད་མེད་བཞི་པ་གཉིས་ཡོད་རེད་བ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ད་མངོན་སུམ་ཚད་མ་ཟེར་ན་འདི་འདྲ་ཅིག་ཟེར་དགོས་རེད་བ། གནས་སྐབས་དང་ཕུགས་གང་ལ་བསམ་ན་ཡང་ཨ་ནི་ནོར་འཁྲུལ་མེད་པའི་སེམས་དེ་ལ་ཨ་ནི་དེ་ཞེས་པ་རེད། མངོན་སུམ། ཕུགས་ལ་ནོར་འཁྲུལ་མེད་ན་ཡང་གནས་སྐབས་ལ་ནོར་འཁྲུལ་ཡོད་དེ་ཀིན་སེམས་དེ་ལ་རྗེས་དཔག་ཚད་མ་ཟེར་དགོས་རེད། ཡང་ན། རྣམ་རྟོག་ཡང་ན་དེ་འདྲ་བྱས་ན་འགྲིག་རེད། མངོན་སུམ་ཚད་མ་ཟེར་ན་རྣམ་རྟོག་མེད་པའི་ནོར་འཁྲུལ། རྣམ་རྟོག་རྩ་བ་ནས་མེད་པའི་ནོར་འཁྲུལ་མེད་པའི་སེམས་དེ་ལ་མངོན་སུམ་བྱས། རྣམ་རྟོག་ཡོད་པ་ཡིན་པ་ལ་ནོར་འཁྲུལ་མེད་པའི་སེམས་དེ་ལ་རྗེས་དཔག་ཚད་མ་ཟེར་གྱི་རེད་ཅེས་པ་རེད། ད་དེ་འདྲ་གཉིས་ཡོད་རེད། ག་རེ་བྱས་ན་འགྲིག་གི་རེད། གཅིག་པ་རེད། ད་ལྟ་དེ་མངོན་སུམ་ཚད་མེད་བཞི་པོ་གཉིས་པོ་ཡང་ཟེར་ན་ད་ནོར་འཁྲུལ་མེད་པའི་སེམས་ལ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། མངོན་སུམ་ཚད་མ་ཟེར་ན་ཨ་ནི་ནོར་འཁྲུལ་མེད་པའི་སེམས་ཡིན་པ་ལ་རྣམ་རྟོག་མེད་མཁན་དེ་ལ་ཟེར་གྱི་རེད། རྗེས་དཔག་ཚད་མ་ཟེར་ན་ནོར་འཁྲུལ་མེད་པའི་སེམས་ཡིན་པ་ལ་ཨ་ནི་རྣམ་རྟོག་ཡོད་མཁན་དེ་ཟེར་གྱི་རེད། དེ་འདྲའི་ཚད་མ་བཞི་པོ་ཚད་མ་གཉིས་པོ་ཡང་ཨ་ནི་བསྡུས་བཤད་པ་ཡིན་ན་རང་རིག་ཚད་མ་ཁོ་ནར་འདུས་ཟེར་ན། གནས་ཚུལ་ལ་རང་རིག་རང་རེད་ཟེར། རང་རིག་ཚད་མ་ཁོ་ནར་འདུས་ཟེར་ན། ད་ཁོ་ཚོའི་གནས་ཚུལ་ངོ་མ་དེ་ལ་ཆ་བཞག་པ་ཡིན་ན་དེ་ནི་རང་རིག་རེད་ཟེར། རང་རིག་ཟེར་ན་ཁོ་རང་གིས་ཁོ་རང་ཧ་གོ་ཐུབ་མཁན་སེམས་དེ་ལ་རང་རིག་ཟེར་བ་རེད། ཨོ་རང་རིག་ཚད་མ་རེད་ཟེར་བ་རེད། ཚད་མ་མིན་པ་གསུམ་པོ་ཡང་ཟེར་དུས་ད་གོང་དུ་བཤད་ཟིན་པའི་མ་རྟོགས་པའི་བློ། ལོག་པར་རྟོག་པའི་བློ། ཐེ་ཚོམ་གྱི་བློ་གསུམ་པོ་དེ་ལ་ནོར་འཁྲུལ་ཅན་གྱི་སེམས་གསུམ་ཟེར་བ་རེད། དེ་འདྲའི་ནོར་འཁྲུལ་ཅན་གྱི་སེམས་གསུམ་པོ་ཡང་། མ་རྟོགས་པ་ལས་དོན་གཞན་མིན་ཟེར་ན་གནས་ཚུལ་ངོ་མ་ལ་བསམ་བློ་བཏང་པ་ཡིན་ན་ ཡང་མ་རྟོགས་པའི་བློ་རང་རེད་ཟེར་དགོས་རེད། ད་འདི་བསྡུས་པའི་ཚིགས་སུ་བཅད་པ་ཟེར་མཁན་དེ་རེད་ཟེར་དགོས་རེད། ག་རེ་ཟེར་ན་བསྡུས་པའི་ཚིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་སྔར་བཤད་ཟིན་པའི་དོན་དག་དེ་ཚོ། དོན་ཚན་གཞན་གྱིས་བར་མ་ཆོད་པར། ཨ་ནི་གོང་གི་ཚིགས་བཅད་དེ་ཚོ་གི་དོན་བསྡུས་པ་རེད། དེ་ནི་བསྡུས་པའི་ཚིགས་སུ་བཅད་པ་ཟེར་གྱི་རེད་ཅེས་པ་རེད། ཚད་མ་རིགས་པའི་གཏེར་ལས་བློ་བརྟག་པའི་རབ་ཏུ་བྱེད་པ་དང་གཉིས་པའོ་ཟེར་ན། ཚད་མ་རིགས་པའི་གཏེར་ལས། ཚད་མ་རིགས་པའི་གཏེར་ལ་རབ་བྱེད་11ཡོད་པའི་ནང་ནས་འདི་གཉིས་པ་རེད་ཟེར་བ་རེད། གཉིས་པ་གི་མིང་ལ་བློ་བརྟག་པའི་རབ་ཏུ་བྱེད་པ་ཟེར་གྱི་རེད་ཟེར། བློ་བརྟག་པ་ཟེར་ན་སེམས་ཀྱི་སྐོར། རབ་ཏུ་བྱེད་པ་དང་ཐག་བཅད་པ། ད་སེམས་ཀྱི་སྐོར་ཅིག་བཤད་ན་འདི་མ་གཏོགས་བཤད་ས་ཡོད་མ་རེད་ཟེར་ན་ཐག་བཅད་པ་རེད་ཟེར་བ་རེད། ལགས་སོ།